ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་ཁ་པར་དང་དེ་རིང་འབྲེལ་བའི་བརྙན་ཐུང་མིན། དེ་རིང་དེའི་ནང་ལ་ང་ཚོ་གི་དེ་ནས་ད་ནམ་རྒྱུན་རྒྱུན་ལྡན་གྱི་ད་ལྟ་བེད་སྤྱོད་བཏང་བསྡད་ཀྱི་LED་ཤེལ་ཏོ་དེ་འདྲ་ད་འོ་དེ་འདྲ་གི་བརྒྱུད་ནས་ད་ང་ཚོ་གི་ཨ་ནི་སོ་སོ་ད་ཨ་ནི་སི་པི་ཀར་དེ་འདྲའི་ནང་ལ་ད་ནི་སྒྲ་དེ་ཕར་བཏང་ཡ་ཞིག་ར་འོ་དེ་བཏང་ཐུབ་ཀྱི་ཡོད་མེད་འོ་དེ་འདྲ་སྐོར་ཚོད་ལྟ་བྱས་ཡིན། ད་དེ་ཚོད་ལྟ་བྱེད་ཡ་ལ་ང་ཚོར་ག་རེ་དགོས་རེད་ལབ་པ་ཡིན་ན། ཕྱི་ད་ངས་དང་པོ་དེ་ཚོད་ལྟ་ཚར་གཉིས་གསུམ་བྱས་ཡིན། བྱས་ན་ད་ཡོང་གི་འདུག་བྱས་ཙང་ངས་དེ་ཅིག་བཟོ་སྟངས་འདྲ་ཞིག་སྟོན་ན་དྲན་སོང་། ད་དང་པོ་དེ་ག་རེ་དགོས་རེད་ཟེར་ན། ང་ཚོ་གི་དེ་ལ་ཨོག་སི་ཀེ་བལ་ལབ་ཀྱི་རེད། ད་གང་ལྟར་ཨ་ནི་སའུན་བོགས་དང་དེ་བར་ལ་མཐུད་ཡག་དེ་ད་ང་ཚོ་ལྟ་དགོས་བྱ་བ་དེ་རེད་དེ། དེ་རེད། ཨ་ནི་དེ་དུམ་བུ་གཉིས་ལ་བཏང་དགོས་ཀྱི་རེད། དུམ་བུ་གཉིས་ལ་བཏང་། དུམ་བུ་གཉིས་ལ་བཏང་ཚར་བ་ཡིན་ན་ཨ་ནི་དེ་ནང་ལ་ལོ་གུ་གསུམ་དང་ལོ་གུ་གསུམ་ནང་ནས་ཨ་ནི་ལོ་གུ་གཉིས་ཆ་གཅིག་བདམས། ཨ་ནི་གཞན་པ་གཅིག་ཆ་ཚུགས་བཞག་དགོས་ཀྱི་རེད། འདུག་སེ་ཨ་ནི་མགོ་གི་གཉིས་ཀ་བརྗོད་ར་ད་ག་རང་བཟོ། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་བོ་དེ་རེད། ད་བེ་ཊི་རི་གཅིག་བྱས། ད་གློག་རྫས་ལས་ར་དེ་ནས་གཅིག་བྱས། དེ་ནས་དེ་ད་ང་ཚོ་གློག་རྫས་དེ་ནས་ཚུར་གློག་ལེན་ཡག་ད་ལྟ་འཕྲུལ་ཆས་འདྲ་བོ་ཞིག་ད་ཀི་ལིབ་ལབ་ཀྱི་རེད། དེ་ནས་གཅིག་དགོས་ཀྱི་རེད། ད་ག་ནང་བཞིན་གྱི་དེ་ནས་ཨ་ནི་ད་རྒྱུན་ལྡན་གྱི་ཤེལ་ལེབ་དེ་འདྲ་འདྲ་བོ་ཆུང་ཆུང་གཅིག་བྱས། ད་ག་ནང་བཞིན་གྱི་དེ་ནས་དེ་ལ་ཨ་ནི་རེ་ཛི་སི་ཊར་ལབ་ཀྱི་རེད། ད་ནི་དེ་འདྲ་བོ་ཞིག་རེད། ད་དེ་ག་འདྲ་ཞིག་མཐོང་དགོས་ན་གང་ཞིག་དེ་འདྲ་འདྲ་བོ་ཞིག་རེད། དེ་གཅིག་དགོས་ཀྱི་རེད། ཨ་ནི་ད་ལྟ་རེ་ཛི་སི་ཊར་དེ་གི་ད་ལྟ་ང་ཚོ་གི་ཆེ་ཆུང་དེ་ག་རེ་ཁོ་ལ་དེ་ཡོད་རེད་ཡང་། དེ་ནས་ཁོ་ལ་ཨང་གྲངས་དེ་འདྲ་འདྲ་མང་པོ་ཡོད་རེད། བྱས་ཙང་ཁོ་ག་ཞིག་ད་ལྟ་དེ་ད་ལྟ་ཁོ་ག་ཞིག་དེ་220་ཨ་ནི་ཨོམ་ལ་ཡ་ཆོ་རོགས་དེ་ཆགས་དགོས་རེད། བྱས་ཙང་དེ་དགོས་དགོས་རེད། དེ་གང་ལ་འདྲ་བ་དང་དེ་ཝོལ་དེ་འདྲ་བཞག་པ་ཡིན་ན་ཏེས་ཡོང་གི་རེད། དེ་ཡིན་ན་ད་ལྟ་དེ་གི་མ་རེད། བྱས་ཙང་དེ་རང་བྱུང་ན་ཡག་པོ་ཡོད་རེད། ད་ག་ནང་བཞིན་རྒྱུན་ལྡན་གྱི་ད་ལྟ་ང་ཚོ་LED་དེ་འདྲ་ཤེལ་ཏོག་ཆུང་ཆུང་དེ་འདྲ་ད་དེ་འདྲ་བྱས་འོ་དེ་ཚོ་དགོས་ཀྱི་ཡོད་རེད། ད་དེ་ཐུག་གི་ཡོད་ན་ཐུག་སྟངས་དཔེ་བདེ་པོ་རེད། ད་ད་གིན་ལབ་ནང་བཞིན་རེད། ད་ང་ཚོ་གི་དེ་དེ་ནས་ལོ་གུ་གཅིག་མགོ་དེ་ད་ལོ་གུ་གཉིས་འདུག་སེ་ཚུར་མཐུད། དེ་ནས་ཁ་ཁ་བཟོས་ཡིན་པ་དེ་ཚོ་བཟོས། དེ་ཚོ་ཚར་ན་ད་ལྟ་དེ་ཤེལ་ལེབ་དེ་འདྲ་བྱས་པ་དེ་འདྲའི་ཁ་ཞིག་ད་དེ་འདྲ་གཅིག་ལ་ཐུག་བྱས། ལོ་གུ་གཅིག་དེ་ཁོ་དེ་འདྲ་ཡ་གཅིག་སྒར་ཐུག་བྱས་ར། ད་ལྟ་ཐུག་བྱས་ནས་མ་ཅིག་བྱ་ཞིག་རྗེས་ལ་ཡང་ཁོ་རང་མཁྲེགས་པོ་བཟོ་ཡ་དེ་བྱས། དེ་ཡང་རྗེས་ལ་གཞན་པ་དེར་སྦྱར་ན་འགྲིག་གི་རེད། དེ་བྱས། དེ་གང་ལ་དེ་ཕར་བསྡམས། འདུག་བྱས་ར། ད་ཤེལ་ལེབ་དེ་ལ་འདུག་བྱས་ཕར་མཐུད་བྱས་རེད། དེ་མ་གཏོགས་ཁོ་ཤེལ་ལེབ་དེ་ལ་གཞན་དམིགས་བསལ་གཞན་པ་ཅིག་དགོས་ཡ་ཡོད་མ་རེད། དེ་བྱས། ད་དེ་ནས་ད་གནད་འགག་ཆེ་ཤོས་འདྲ་བོ་ད་དེ་ལ་ཐུག་དགོས་ཀྱི་རེད། ད་འདི་ནས་དེ་ག་ལ་ཐུག་ཡོང་དུས་དེ་ནས་ང་ཚོ་གཅིག་ལ་ད་ལྟ་དེ་རེ་ཛི་སི་ཊེན་སི་ལབ་ཀྱི་འདུག་ད་ལྟ་དེ་དེ་མཐུད་དགོས་ཀྱི་རེད། དེ་ནས་གཅིག་ལ་དེ་ཕར་མཐུད་རོགས། ད་ལྟ་དེ་ཏེས་ཁོ་རང་ད་ལྟ་ཏེས་མཐུད་ར། དེ་ནས་རྗེས་ལ་ད་ར་ཟེར་ན་ད་ལྟ་ལོ་གུ་བྱེད་ས་ཅིག་ཡོད་ར། འོ་དེ་ཕར་སྦྱར་བྱས་ན་འགྲིག་གི་རེད། དེ་བྱས། དེ་ལ་མཐུད། དེ་ལ་མཐུད་ཚར་ན་དེ་ནས་ད་ལྟ་ལོ་གུ་གློག་དེ་འདྲས་བྱོས་ར། དེ་འདྲས་གཅིག་དེ་ཨ་ནི་དེ་ག་ལ་ཐུག་དགོས་རེད། ད་ཐུག་སེ་མཐུད་ར། ད་དེ་ད་ལྟ་སྦྱར་ན་མ་གཏོགས་ཡོང་ས་མ་རེད། ཡིན་ནའི་རྗེས་ལ་ད་ལྟ་སྦྱར་ཆོག་རེད། དེ་འདྲས་འགའ་གི་མེད་ཡ་བྱས། ད་དེ་ནས་དེ་འདྲས་ར་བོ་བྱོས་ར། དེ་འདྲས་ཅིག་ཁྱེར་ནས་དེ་ནས་གཅིག་དམར་པོ་དེ་དང་དེ་ཚུར་འཇོག་འོག་དེ་ད་ང་ཚོ་ཨ་མཆོག་ཉེ་ས་བྱོས་ར། འོ་དེ་ག་ཨ་མཆོག་ཉེ་ས་དགའ་ས་དེ་ཚུར་དེ་སྒར། འདུག་སེ་སྒར་ར། དེ་སྒར་ཚར་ན་དེ་ནས་ད་ལྟ་ང་ཚོ་གི་སོ་སོ་ཁ་པར་ཞིག་ཁྱེར་འོང་། ཁ་པར་དེ་ནང་ལ་ནས་དེ་བྱེད་དགོས་ཀྱི་རེད། དེ་ཡར་སྒར་ར། དང་པོ་དེ་བེ་ཊི་རི་ཅིག་དང་བེ་ཊི་རི་དེ་དེ་སྒང་ལ་ཡར་འདུག་སེ་སྒར། འདུག་སེ་སྒར་ཚར་ར། དེ་ནས་ཁ་པར་ད་ལྟ་ང་ཚོ་ཁ་པར་སྒར་ས་བྱོས་ར། དེ་ཨ་མཆོག་ཉེ་ས་དེ་ཕ་རྒྱུད་དེ་ཡར་སྒར། དེ་ནས་ཁོ་གཉིས་དེ་འདུག་སེ་བྱས་ར། འདུག་སེ་འདུག་སེ་མཐུད་པ་ཡིན་ན། འདུག་སེ་མཐུད་ར། ཁོ་གློག་འབར་གི་དེ་ལྟ་དགོས་རེད། ད་དང་པོ་གློག་དེ། ད་ནི་དེ་ན་གློག་འབར་སོང་དེ། འདུག་སེ་མཐུད་བྱས་པ་ཡིན་ན་དེ། དེ་གློག་ཨ་ལས་ཁོ་རང་དེ་དེ་ཡང་ཡར་མར་གི་དེ་ཁྱད་པར་འགྲོ་གི་བྱས་ན་དང་པོ་དེ་འདུག་སེ་བྱས་ད། འདུག་སེ་བྱས་ར་གློག་འབར་སོང་ན་གློག་འབར་ན་ད་ག་རང་འགྲིག་ཚར་རེད། བྱས་ད་དེ་འགྲིག་ཚར་བ་ཡིན་ན། དེ་ནས་ད་དེ་ག་ལ་ཕར་ཡག་པོ་ཅིག་རྒྱག་གི་འགྲིག་གི་རེད། ད་ག་རང་ད་ལྟ་དེ་འདུག་སེ་འདུག་སེ་མཐུད་དགོས་ཀྱི་ད། འདུག་སེ་བྱས་ནས་ཚུར་བྱས་ཨ་ནི་ཁོ་གཉིས་འདུག་སེ་མཐུད་པ་ཡིན་ན་གློག་འབར་གི་ད། བྱས་ན་ད་དེ་བཟོ་དགོས་ཀྱི་རེད། དེ་ཨ་ནི་གློག་གི་དེ་ལ་ཕར་སྦྱར་དགོས་ཀྱི་ཡོད་རེད། ད་དེ་ནས་གནས་སྐབས་ད་ལྟ་ཚོད་ལྟ་བྱེད་ཡ་འདྲ་མིན་སོང་ཙང་ཁོ་ལ་ད་ཞེ་པོ་དམིགས་བསལ་རྒྱག་དགོས་ཡ་ཟེར་མི་འདུག་ཁོ་རང་དེ་ཡག་པོ་བསྡད་དེ་བྱས། ད་ལྟ་དེ་ཁོ་རང་གློག་ཚོ་ཏག་ཏག་ཅིག་མ་བརྒྱབ་པ་ཡིན་ན་ཨ་ནི་ཏག་ཏག་རང་བསྡད་ཀྱི་མི་འདུག་བྱས་ཙང་དེ་རྒྱག་ལ་དང་ཚུར་སྦྱར། ད་དེ་རྒྱག་ས་ལ་ནི་ང་ཚོ་གློག་སྐུད་བྱེད་ས་དེ་འདྲ་ཡོད། འོ་དེ་འདྲ་བེད་སྤྱོད་བཏང་ན་འགྲིག་གི་རེད་དེ། ཧ་ཡང་སྐུད་པ་དེ་བྱས། དེ་ནས་ཁོ་ལ་ད་ལྟ་དེ་ཏག་ཏག་རྒྱག་ས་གི་སྣུམ་འདྲ་བོ་ཞིག་ར། འོ་དེ་ཅིག་བྱས། ད་དེ་བྱེད་སྟངས་ངས་སྔས་མ་དེ་མང་པོ་ཞིག་བེད་སྤྱོད་བཏང་མྱོང་མེད། བྱས་ཙང་དེ་ད་ལྟ་མ་བསྡད་ཡ་དེ་འདྲ་ཡོང་སྲིད་ཀྱི་རེད། དེ་བྱས་ར། ད་དང་པོ་དེ་ཁོ་གཉིས་ཀ་ཞིག་དེ་འདྲ་དེ་ཡི་བཅོས་ར་འོ་དེ་རྩ་བ་དེ་ཕར་བུད་སྦྱར། དུ་བྱས་ར་ད་ཁོ་ཡག་པོ་མཇལ་སོང་། དེ་མཇལ་ཚར་སོང་ན་དེ་ནས་ད་ལྟ་དེ། ད་དེ་ནས་ཁོ་ད་ལྟ་གློག་གི་གློག་འབར་ས་དེ་ག་འདྲ་རེད་ཤི་ད་དེ་ཡག་པོ་ཞིག་ལྟ་རོགས། ད་འདུག་སེ་རེད་ད། ད་འདུག་སེ་བྱས་དང་པོ་ཁོ་གཉིས་དུ་ཆ་ལ་ཕར་རྒྱག་དགོས་ར། དང་པོ་དེ་ལ་ཕར་ཅིག་ད་ད་ཅིག་བསྡམ། འདུག་སེ་ཅིག་བསྡམ། དེ་ནས་དེ་ཁྱེར་ར། འདི་ག་ལ་མར་བླུགས། འདུག་སེ་བྱས་དེ་ལ་ཕར་སྦྱར། དེ་ནས་ཁོ་གཉིས་སྦྱར་ས་ས་ད་དེ་ནས་ཁོ་གཉིས་སུ་སྦྱར་དགོས་དགོས་རེད། ད་འདུག་སེ་བཞག་སོང་། དེ་ནས་འདུག་སེ་བྱས་དེ་ག་ལ་ཡིན་རྒྱུ་དེ་གཅིག་བླུགས། འདུག་སེ་བྱས་པ་སྦྱར་ས་སོང་། དེ་ནས་འདུག་སེ་བྱས་ཚར་བ་ཡིན་ན་དེ་ནས་ད་སོ་སོ་གི་ཞིག་བུ་ལུ་ད་ལྟ་སོང་བོ་སུ་བྱས་དེ་ཁ་ཕྱེ་དགོས་དགོས་རེད། ད་ལྟ་སོང་བོ་སུ་དེ་ཡང་ངས་ད་ལྟ་དེ་གང་བཞག་ཡོད་མ་རེད། ད་བུ་ལུ་ཊུ་ཐི་གང་བཞག་ཡོད་མ་རེད། ད་དེ་ད་ཁོ་རང་བརྒྱུད་ནས་འགྲོ་ཡ་ཞུ་ར་འོ་དེ་གང་འགྲོ་དགོས་དགོས་རེད། Bluetooth mode. Pairing. Line in mode. ད་ལའིན་ཨིན་ཟེར་དུས་ང་ཚོ་ཏར་ཁུ་བརྒྱུད་ནས་ཡོང་ཡ་དེ་ར། དེ་བྱས་ད་དེ་ནས་སོ་སོ་ཁ་པར་ནང་ལ་ད་གཞས་ར་བ་ཞིག་བཏང་རོགས། ད་དེ་དུས་ནས་ཉན་པ་ཡིན་ཏེ། ད་ལྟ་གཞི་གང་ལས་དེ་ཞིག་འདུག་དེ། ད་ཡོང་ཡ་ག་འདྲ་དེ་ག་འདྲ་ཡོང་དགོས་ཟེར་བས་ན་ང་ཚོ་དེ་གང་ལ་དེ་ཞིག་འདུག་ཨ་ནི་ད་ལྟ་གློག་ཁོ་རང་འོད་བཞག་པ་དེ་འོད་རང་འགྲོ་དགོས་རེད། དཔེར་ན་ང་ཚོ་ད་ལྟ་ད་དེ་ནས་འོད་ད་ལྟ་མེད་པ་ཡིན་ན་ཞིག་ཉམས་སོང་། དེ། ད་དེ་ན་ང་ཚོ་འདི་ལྟ་དུས་ལྟ་འོང་གི་དེ་ནས་ད་འོད་དེ་ཅིག་ག་ཚོད་བར་དུ་སླེབས་པ་ཡིན་ན། ད་ག་སེ་ཁོ་རང་གི་དེ་ནས་ད་ག་རེ་ལབ་སྒྲ་དེ་ཡོང་ཐུབ་ཀྱི་རེད་དེ། ད་དེ་བར་གལ་སྲིད་འོད་དུས་མེད་པ་ཡིན་ན་དེ་སྒྲ་ད་ག་རང་འགག་འགྲོ་གི་རེད། ཡང་བསྐྱར་དུས་བྱས་པ་ཡིན་ན་དེ། ད་འོད་ཁོ་རང་ག་ཚོད་བར་དུ་སླེབས་ཐུབ་ན་ད་ག་སེ་སྒྲ་སླེབས་ཀྱི་འདུག་དེ། ད་འདི་ག་རེ་ལབ་པ་ཡིན་ན་ང་ཚོ་ད་ལྟ། ད་འདི་ག་རེ་ལབ་པ་ཡིན་ན་ང་ཚོ་ད་ལྟ་ཨ་ནི་ཁ་པར་ནང་གི་ད་སྒྲ་བརྗོད་ར་སྒྲ་དེ་ཨ་ནི་ད་ལྟ་ཤེལ་ཏོག་དེ་གི་འོད་དེ་རང་བརྒྱུད་ནས་ཨ་ནི་ད་ལྟ་འདི་ནང་ལ་ཡོང་གི་ཡོད་རེད། བྱས་ཙང་དེ་ཕྱི་ནང་ནས་ད་ལྟ་དེ་ལབ་ཡ་དེ་རེད། ཨ་ནི་ད་ལྟ་ཝའི་ཕའི་ལབ་ཡ་ཅིག་རེད། ད་ལྟ་འདི་ཡང་ཨ་ནི་ང་ཚོ་ཡིན་ཡང་ཝའི་ཕའི་དེ་གཅིག་པ་གཅིག་རྐྱང་ཅིག་ཡིན་ན་ཝའི་ཕའི་ལ་ཤུགས་ཚད་ཆེ་ཡ་ཅིག་ད་ག་ནང་བཞིན་གྱི་དེ་ཨ་ནི་གློག་བརྒྱུད་འགྲོ་གི་ལབ་ཡ་ཅིག་རེད། འོ་དེ་གི་ད་ལྟ་ཁོ་རང་འགྲོ་སྟངས་གཅིག་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ། དེ་ནས་དེ་གང་ལ་ད་ག་རེ་བཏང་བྱས་པ་ཡིན་ན་གཅིག་པ་རེད། དེ་ནས་ད་དུ་ཟེར་ར་དེ། འོ་དེ་རིང་བརྙན་ཐུང་འདི་ནས་དེ་རིང་ཅི་ཡིན། ད་བརྙན་ཐུང་འདི་གལ་སྲིད་ཡང་ཏོག་ཙམ་ག་ལོག་རེ་ཕན་ཐོགས་པོ་རེ་དེ་འདྲ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་དེ་ནས་བརྙན་ཐུང་དེ་འདྲའི་རིགས་དེ་ཡང་ཅིག་གཟིགས་འདོད་ཡོད་པ་ཡིན་ན་ངས་མུ་མཐུད་ནས་མར་དེ་ནས་བཟོ་ཡ་ཡིན།